ཚང་མ་ལོ་ལ་ཡང་མཇལ་བ་བཀྲ་ཤིས་བདེ་ལེགས། བརྙན་ཐུང་འདི་ང་རང་ཚོ་གི་སློབ་ཚན་སའི་གོ་ལའི་གྲུབ་ཆ་གཙོ་བོ་གི་ཁྲོད་ར་ལྷག་མ། ཚན་པ་གཉིས་པ་དེ་ཆགས་ཀྱི་འདུག་འདི་ནང་ལོགས་ལ་གྲོས་བསྡུར་བྱེད་ཡས་འདི་ང་རང་ཚོའི་གི་གྲུབ་ཆ་གཙོ་བོ་གཉིས་དེ་ཆགས་ཀྱི་འདུག་ར། བཞི་ཡོད་པའི་ནང་ལོགས་ནས་མཐའ་མ་གཉིས་བྱས་ར་བ་འདི་ཆགས་ཀྱི་འདུག་འདི་ནང་ལ་དང་པོ་དེ་ག་རེ་ཞུ་བ་ན་རླུང་ཁམས་ར། ཨིན་སྐད་ནང་ལོགས་ལ་ཨེཊ་མོ་སི་ཕེར། ད་ང་རང་ཚོའི་གི་སའི་གོ་ལ་འདི་གི་རླུང་ཁམས་ལ་ཡོང་དུས་ཙ་ནས་རླངས་གཟུགས་རིམ་པ་མ་འདྲ་ཅིག་གིས་བསྐོར་ཤག་བསྐོར་ཡོད་དུས་ཙ་ནས་ད་ང་རང་ཚོའི་གི་དབུགས་བཏང་ས་གི་ད་ང་ཚོ་གི་ས་ཁྱོན་ལབ་དགོས་རེད་བ། ད་ས་ཆ་འདི་དཔེ་མི་སྲིད་པའི་ཀྲབ་ཀྲབ་ཅིག་ལས་ཡོད་མ་རེད་བ། ད་ང་རང་ཚོ་གི་ཐ་སྙད་ཏག་ཏག་ཅིག་ཚད་ལྡན་ཅིག་བེད་སྤྱོད་བྱས་པ་ཡིན་ན་འདི་ང་རང་ཚོ་གི་སྲབ་མོ་ཞུ་ར། སྲབ་མོ་འདི་ང་རང་ཚོ་གི་སའི་གོ་ལའི་གི་གྲུབ་ཆ་ནང་ལོགས་ནས་གལ་ཆེ་པོ་ཅིག་ཆགས་ཀྱི་ཡོད་རེད་ད། ར། འདི་ང་རང་ཚོ་གི་སྣང་ཆུང་བཏང་བཞག་ཡ་ཅིག་དང་། ད་འདུག་སེ་བདག་པོ་མ་བརྒྱབ་ནས་བཞག་ཡ་དང་ར། དོ་སྣང་མ་བྱས་ནས་བཞག་ཡ་གི་གནད་དོན་ཅིག་ཆགས་ཀྱི་ཡོད་མ་རེད། ད་འདི་གལ་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། རླུང་ཁམས་འདི་ལ་བརྟེན་བྱས་ནས་ང་རང་ཚོ་དུས་རྒྱུན་དབུགས་འབྱིན་རྔུབ་བྱེད་ཡ་ལ་ཡ་ཕན་གྲོགས་ཆེན་པོ་བྱེད་ཀྱི་ཡོད་རེད། ཕན་གྲོགས་ལབ་དུས་ག་ལ་ཕན་ཐོགས་ཆེན་པོ་ཡོད་རེད། རོགས་པ་ཡག་པོ་བྱེད་ཀྱི་ཡོད་རེད་བ། འདི་མ་ཟད་ང་རང་ཚོའི་གི་ནམ་རྒྱུན་ཉི་མའི་འོད་ཕོག་ཡོང་དུས་ཙ་ནས་ཉི་མའི་འོད་ཀྱི་ནང་ལོགས་ལ་ཡང་གནོད་པ་ཆེ་བའི་གི་ཉི་མའི་འོད་འདི་འདྲ་ཡོད་རེད་བ། ད་ང་ཚོ་ཨིན་སྐད་ནང་ལ་ཞུ་བ་ཡིན་ན་ཨལ་ཊ་ར་ཝའི་ལེཊ་ལབ་ཡོད་ར། UV དེ་ཚོ་རིགས་བཀག་ཡ་ལ་ཡང་ང་རང་ཚོ་གི་འགོག་ཡ་ལ་ཡང་ཨ་ནི་རླུང་ཁམས་ཀྱི་རིམ་པ་དེ་ཚོ་གི་བེད་སྤྱོད་ད་ག་འདྲ་བྱས་བྱས་བཀག་ཐུབ་ཀྱི་ཡོད་ཙང་འདི་ང་རང་ཚོ་ལ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་འདུག་ར། ད་འདི་རླུང་ཁམས་ཁོ་རང་གི་གྲུབ་སྟངས་རེད། དྲོད་ཚད་རེད། ཁྱད་ཆོས་ར། མ་འདྲ་ཅིག་ལ་བལྟས་བྱས་ནི་ང་རང་ཚོ་གི་རླུང་ཁམས་འདི་རིམ་པ་མ་འདྲ་ལྔ་ལ་ཡ་བགོ་བཤའ་བརྒྱབ་ཤག་རླུང་ཁམས་ཀྱི་རིམ་པ་ལྔ་འདི་ག་རེ་རེ་རེ་བྱས་ནས་སྟོན་པ་ཡིན་ན། དང་པོ་དེ་ལ་བརྒྱུད་རིམ། ཨིན་སྐད་ནང་ལོགས་ལ་ཊོ་པོ་སི་ཕེར། གཉིས་པ་དེ་ལ་སྙོམས་རིམ། སི་ཊ་ར་ཊོ་སི་ཕེར། གསུམ་པ་དེ་ལ་བར་རིམ། མེ་སོ་སི་ཕེར། བཞི་པ་དེ་ལ་ཚ་རིམ། ཐར་མོ་སི་ཕེར། ལྔ་པ་དེ་ལ་ཕྱི་རིམ། ཨེག་ཛོ་སི་ཕེར་ལབ་ནས་ང་རང་ཚོ་གི་རླུང་ཁམས་འདི་རིམ་པ་མ་འདྲ་ལྔ་ལ་བགོས་ཡོད། ད་རིམ་པ་མ་འདྲ་ལྔ་ཡི་གི་འདི་ནང་ལོགས་ལ་ཨ་ནི་ང་ཚོ་རེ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 ་བྱས་ནས་འགྲེལ་བརྗོད་ཞུ་གི་ཡིན་ད། ད་ང་རང་ཚོའི་གི་རླུང་ཁམས་ཀྱི་རིམ་པ་ལྔ་འདི་ག་རེ་ག་རེ་ཡིན་པ་འདི་འགྲེལ་བཤད་རྒྱག་ཚར་བ་བྱས། ར། འདི་ནང་བཞིན་གྱི་རླུང་ཁམས་ཀྱི་རིམ་པ་འདི་མ་འདྲ་མ་འདྲ་ལ་དབྱེ་དགོས་པའི་གི་རྒྱུ་མཚན་འདི་རང་སོ་སོའི་གི་ཁྱད་ཆོས་ལ་བལྟས་བྱས་དབྱེ་བ་ཕྱེ་ཡོད་པ་འདི་ཡང་ངེད་ཀྱིས་ངོ་སྤྲོད་བྱས་ཟིན་པ་བྱས། དེ་ནས་ང་རང་ཚོའི་གི་ད་རླུང་ཁམས་ཀྱི་རིམ་པ་ལྔ་འདི་སྐོར་ལ་ཡ་རེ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 ་བྱས་ནས་འགྲེལ་བཤད་མདོར་བསྡུས་མདོར་བསྡུས་ཅིག་བྱ་གི་ཡིན་ར། ཨ་ནི་འདི་ང་རང་ཚོ་གི་ད་པར་རིས་ཀྱི་ལམ་ནས་འདུག་ཅིག་སྟོན་པ་ཡིན་ན་ང་རང་ཚོ་གི་རླུང་ཁམས་ཀྱི་རིམ་པ་མཐོང་ཚུལ་དེ་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་འདུག་སའི་གོ་ལའི་གི་ཐོག་ནས་ར། ཐོག་མ་གཤམ་འོག་དེ་ལ་ཡང་ང་ཚོས་ཀྱི་བརྒྱུད་རིམ་བྱས། ཨིན་སྐད་ཐོག་ནས་དེ་ལ་ཡང་ཊོ་པོ་སི་ཕེར་ཞུ་ར། བརྒྱུད་རིམ་ལབ་དུས་ཙ་ནས་ང་རང་ཚོས་ཀྱི་སའི་གོ་ལའི་སྟེང་ནས་ཕྱིན་ནས་ཡར་ཅིག་ཚད་ཅིག་འཇལ་ཡོང་དུས་ཙ་ནས་ཀི་ལོ་མི་ཊར་10ནས་20བར་ལ་ཡོད་པའི་གི་རིམ་པ་དེ་ལ་ཡང་རླུང་ཁམས་བརྗོད་ར་བ། འོ་དེ་གི་རིམ་པ་དེ་ལ་བརྒྱུད་རིམ་བྱས་བརྗོད་ཀྱི་འདུག་ར། ད་འདི་ནང་ལོགས་ལ་ཡང་ནི་གནས་སྟངས་འདི་ག་འདྲ་རེད་ཤག་ལབ་ན། ས་ཆ་དམའ་ས་ནས་ཡར་མཐོ་ས་ལ་ཡར་འགྲོ་ཡོང་དུས་ཙ་ནས་གནམ་གཤིས་དེ་ཡིན་པ་ནས་གྲང་དུ་གྲང་དུ་འགྲོ་གི་ཡོད་པ་བྱས། ར། དེ་ནང་བཞིན་གྱི་ད་ང་རང་ཚོའི་གི་རླུང་ཁམས་ཀྱི་ནང་ལོགས་ལ་ཡོད་པའི་གི་རླུང་ར། རིགས་མང་པོ་ཅིག་ནང་ལོགས་ནས་ནི་བརྒྱ་ཆ་90ལྷག་ཅིག་ཚང་མ་ཅིག་ང་རང་ཚོའི་གི་བརྒྱུད་རིམ་གྱི་ནང་ལོགས་ལ་ཡོད་བསྡད་པ་བྱས། ཨ་ནི་བརྒྱུད་རིམ་ཁོ་རང་གི་དོན་དག་དེ་གཙོ་བོ་དེ་ག་རེ་ཆགས་ཀྱི་འདུག་ལབ་ན། འགྱུར་ལབ་དུས་ག་ལ་དོན་དག་ག་རེ་ཞིག་འགྱུར་བ། འགྱུར་བ་འགྲོ་གི་ཡོད་པ་ཞིག་སྟོན་གྱི་འདུག་བ། དེ་འདྲ་ཡིན་དུས་ག་ལ་ནི་ང་རང་ཚོའི་གི་ནམ་ཟླ་གནམ་གཤིས་ག་འདྲ་ཅིག་འགྱུར་བ་འགྲོ་བ་ཡིན་ནའི་ཚང་མ་ནི་ང་རང་ཚོའི་གི་རླུང་ཁམས་ཀྱི་རིམ་པ་འདི་ནང་ལོགས་ལ་ཡ་ཡོང་བསྡད་ཀྱི་ཡོད། འདི་བྱས་ར། དེ་ནས་ང་རང་ཚོ་གི་ཨིན་སྐད་ཐོག་ནས་བརྒྱུད་རིམ་ལ་ཡ་ཊོ་པོ་སི་ཕེར་ཞུ་གི་ཡོད་པ་བྱས། དེ་ནས་ང་རང་ཚོ་གི་རིམ་པ་གཉིས་པ་དེ་ལ་ཡ་སྙོམས་རིམ། སྙོམས་རིམ་ལ་ཡོང་དུས་ཙ་ནས་ཨིན་སྐད་ནང་ལོགས་ལ་སི་ཊ་ར་ཊོ་སི་ཕེར། ད་འདི་ང་རང་ཚོ་གི་ཚད་འཇལ་འདི་བརྒྱུད་རིམ་གྱི་མཚམས་འཇོག་བྱེད་ས་གི་ཐིག་ཚད་ཤོར་བ་དེ་ནས་ཡར་ཕྱིན་བྱས་ཚད་འཇལ་བ་ཡིན་ན་ཨ་ནི་ཀི་ལོ་མི་ཊར་20བར་དུ་བསྡད་ཡིན་པ། 20ནས་ཡར་ཀི་ལོ་མི་ཊར་50བར་གྱི་བར་ཐག་དེ་ལ་ཡ་ང་ཚོ་གི་སྙོམས་རིམ་ཞུ་གི་ཡོད་པ་བྱས། རིམ་པ་གཉིས་པ་སྙོམས་རིམ་འདི་གི་ནང་ལོགས་ལ་ཡ་གོ་ལའི་གི་བླ་བྲེ་བརྗོད་རེད་བ། དེ་ང་ཚོ་གི་རླུང་ཁམས་འདི་ནང་ལོགས་ལ་ཡོང་གི་ཡོད་རེད། ད་གོ་ལའི་བླ་བྲེ་ལབ་དུས་ག་ལ་ག་རེ་ལ་གོ་དགོས་རེད། ང་རང་ཚོ་གི་ད་ཉི་མའི་གནོད་པ་ཆེ་བའི་གི་ཉི་མའི་འོད་དེ་ཚོ་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ང་རང་ཚོ་ལ་བླ་བྲེ་བརྗོད་རེད། འདི་ཨིན་སྐད་ནང་ལོགས་ལ་ཡ་ཨོ་ཛོན་ལེ་ཡར་ཞུ་གི་རེད་བ། འདི་ང་རང་ཚོའི་གི་རིམ་པ་སྙོམས་རིམ་ནང་ལོགས་ལ་ཡོད་པ་བྱས། ཨ་ནི་བླ་བྲེ་འདི་གིས་ང་རང་ཚོའི་གི་ད་ཨིན་སྐད་ནང་ལོགས་ལ་གནོད་པ་ཆེ་བའི་ཉི་མའི་འོད་ལབ་རེད་བ། UV ultraviolet rays དེ་ཚོ་ནི་ཨ་ནི་ང་རང་ཚོ་གཟུགས་པོ་ལ་དེ་ཚོ་ལ་ཡ་ཁ་ཐུག་མ་ཕོག་ཡའི་ཆེད་དུ་ཕ་གི་ལ་རས་ཡོལ་འདྲ་བོ་ཅིག་བྱས་ནས་ལས་ཀ་བྱེད་ཀྱི་ཡོད་པ་བྱས། འདི་ང་རང་ཚོ་གི་སྙོམས་རིམ་ནང་ལ་ཡོད་རེད་ཞུ་ཡ་ཡིན། སྙོམས་རིམ་གྱི་རྗེས་ཀྱི་རིམ་པ་དེ་ལ་ཡང་ང་ཚོ་གི་བར་རིམ། བར་རིམ་གྱི་ནང་ལོགས་ལ་ཡ་ཨ་ནི་ཚད་གཞི་དེ་ག་ཚོད་རེད་ཤག་ཞུས་པ་ཡིན་ན་ཀི་ལོ་མི་ཊར་50ར། སྙོམས་རིམ་གྱི་མཚམས་འཇོག་བྱེད་ས་དེ་ནས་ཡ་ཚད་བཅད་པ་ཡིན་ན་ཀི་ལོ་མི་ཊར་80བར་གྱི་ས་ཆ་དེ་ལ་ཡ་བར་རིམ་བྱས་ནས་བརྗོད་ཀྱི་འདུག་འདི་ང་ཚོ་བར་རིམ་བརྗོད་རེད་པ། འདི་ང་རང་ཚོའི་གི་རླུང་ཁམས་ཀྱི་རིམ་པ་ཚང་མའི་ནང་ལོགས་ནས་ཡ་གྲང་ཤོས་བྱས། གྲང་ཤོས་ཀྱི་ཨ་ནི་ཚད་གཞི་དེ་ལ་ཡ་གྲང་ཚད་ག་ཚོད་འདྲ་བོ་ཅིག་ལ་མར་སླེབས་ཀྱི་འདུག་ལབ་ན་གྲང་ཤོས་ལ་ཡ་-90 ཌིག་རི་སེལ་ཤི་ཡས་དེ་འདྲ་འདྲ་བོ་ཅིག་ལ་ཡ་ཡོང་གི་འདུག་དེ་ནས་ང་རང་ཚོའི་གི་བར་རིམ་གྱི་རྗེས་ལ་ཡ་ཚ་རིམ་བྱས། ཚ་རིམ་ལ་ཨིན་སྐད་ཐོག་ནས་ཐར་མོ་སི་ཕེར། ཐར་མོ་སི་ཕེར་དེ་གི་མཐོ་ཚད་དེ་ག་ཚོད་ཆགས་ཀྱི་འདུག་ཞུ་བ་ན་ཀི་ལོ་མི་ཊར་85ནས་640བར་གྱི་རིམ་པ་དེ་ལ་ཡ་ཚ་རིམ་བྱས། འདི་ང་རང་ཚོའི་གི་ས་ཆ་དམའ་ས་ནས་མཐོ་ས་ལ་འགྲོ་དུས་ག་ལ་ཚ་དྲོད་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་པའི་གི་ རླུང་ཁམས་ཀྱི་རིམ་པ་དེ་ཆགས་ཀྱི་ཡོད་རེད། མཐའ་མ་དེ་ལ་ཡ་ཕྱི་རིམ། ཕྱི་རིམ་ལ་དབྱིན་སྐད་ཐོག་ནས་ཨེག་ཛོ་སི་ཕིར། ཨེག་ཛོ་སི་ཕིར་གྱི་ཨ་ནི་མཐོ་ཚད་ཀྱི་ཀི་ལོ་མི་ཊར་དེ་640། 640ལ་ཡོང་དུས་ཙ་ནས་ཚ་རིམ་གྱི་མཇུག་བསྡུ་ས་གི་གནས་དེ་ནས་ཕྱིན་བྱས་ཨ་ནི་མཐའ་མ་མཐའ་མའི་བར་དུ་ར་84000བར་གྱི་ས་མཚམས་དེ་ལ་ཡ་ང་རང་ཚོ་གི་ཕྱི་རིམ་ཅེས་བརྗོད་ཀྱི་འདུག་ཕྱི་རིམ་ལ་ཡ་གི་རླུང་ཁམས་ཀྱི་རིམ་པ་འདིའི་ནང་ལོགས་ལ་ཡ་ཨ་ནི་ང་རང་ཚོ་གི་རླུང་ར་ག་རེ་ཡོད་པ་དེ་ཚོ་ཚང་མ་ག་ལེ་ག་ལེ་ཅིག་ཁ་གྲམ་བྱས་ཨ་ནི་ང་ཚོ་གི་བར་སྣང་ལ་ཡ་ཡལ་འགྲོ་ཡ་བྱེད་ར། ཨ་ནི་དེ་མ་ཟད་ང་རང་ཚོ་གི་ད་རླུང་ཁམས་ལ་ཡ་སྦྱོར་བ་འོ་དེ་གི་ད་མཚམས་བཅད་ས་གི་ས་མཚམས་དེ་ཕྱི་རིམ་ཅེས་ཆགས་ཀྱི་འདུག་ར། ཕྱི་རིམ་ནས་ཕྱིན་ནས་ཨ་ནི་བརྒྱུད་རིམ་གྱི་གནས་སྦྱོར་བ་དེ་ཚང་མ་ང་རང་ཚོ་གི་རླུང་ཁམས་ཀྱི་ངོ་བོ་ན་ཡིན་པ་བྱས། དེ་ནས་ཕར་དེ་དུས་ག་ལ་ཨ་ནི་ག་ལ་རེད། མཐའ་ཡས་པའི་བར་སྣང་ར། མཐའ་ཡས་པའི་བར་སྣང་དེ་འདྲའི་འདྲ་བོ་ཅིག་ཆགས་འགྲོ་གི་འདུག་ར། ད་དེ་ནས་ང་རང་ཚོ་གི་རླུང་ཁམས་ཀྱི་ནང་ལོགས་ལ་ཡ་ཨ་ནི་རླུང་མང་པོ་ཞེ་པོ་ཅིག་ཡོད། རླུང་མང་པོ་ཡོད་པའི་ནང་ལོགས་ནས་ཨ་ནི་རླུང་གལ་ཆེ་ཤོས་གྲུབ་ཆ་གཙོ་བོ་དེ་རླུང་ཁམས་ཀྱི་ག་ཆགས་འདུག་ཞུ་བ་ན་ཟེ་རླུང་དང་འཚོ་རླུང་ར། འདི་ཟེ་རླུང་དང་འཚོ་རླུང་གཉིས་ཀྱིས་ང་རང་ཚོའི་གི་མཁའ་དབུགས་ར་ནང་ལོགས་ལ་ཡ་ཨ་ནི་བརྒྱ་ཆ་ག་ཚོད་ཀྱི་ཨ་ནི་ས་ཆ་ཟིན་གྱི་འདུག་ཞུ་བ་ཡིན་ན་བརྒྱ་ཆ་99ལྷག་གི་ཨ་ནི་རླུང་ཁམས་ཀྱི་རླུང་དེ་དང་མཁའ་དབུགས་དེ་ཚང་མ་ཨ་ནི་ཟེ་རླུང་དང་འཚོ་རླུང་ཁོ་རང་གཉིས་ཀྱིས་གྲུབ་བསྡད་པ་བྱས། ཟེ་རླུང་འདི་བརྒྱ་ཆ་ག་ཚོད་ཡོད་ལབ་དུས་ཙ་ནས་ང་རང་ཚོའི་གི་རི་མོ་འདིའི་ལམ་ནས་མར་སྟོན་ཡ་བྱས། སྔོན་པོའི་གི་ཆ་ཤས་འདི་གང་ཚ་ཟེ་རླུང་བརྒྱ་ཆ། ཟེ་རླུང་གི་བརྒྱ་ཆ་78དང་ལྗང་གུ་ཡོད་པའི་ཚོན་འདི་ལ་ཡ་འཚོ་རླུང་བྱས། འཚོ་རླུང་གི་བརྒྱ་ཆ་21ཡིན་པས། ད་བསྡོམས་པ་ཡིན་ན་99ཆགས་ཀྱི་འདུག་བ། འདི་གང་ཚ་གཅིག་ང་རང་ཚོའི་གི་མཁའ་དབུགས་བར་སྣང་ནང་ལ་ཡོད་བསྡད་པའི་གི་རླུང་གཙོ་བོ་གཉིས་དེ་ཆགས་ཀྱི་འདུག་ར། དེ་མ་ཡིན་པའི་གི་སེར་པོ་རྟགས་བྱེད་རྒྱུ་དེ་ང་རང་ཚོ་གི་གཞན་རླུང་། ད་འདི་གི་ནང་ལོགས་ལ་རླུང་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཚུད་བསྡད་ཡོད། ད་འདི་རྒྱུ་མཚན་ག་རེ་ཆགས་པ་ན་ང་རང་ཚོའི་གི་འཛམ་བུ་གླིང་འདི་ནང་ལོགས་ལ་ཡ་སྐྱེ་ལྡན་རིགས་འཚོ་གནས་བྱེད་ཡ་ལ་ཡ་མེད་དུ་མི་རུང་བ་ཡོད་ན་མེད་ན་མེད་ཐབས་མེད་པའི་གི་རླུང་གཙོ་བོ་གཉིས་དེ་ཆགས་བསྡད་ཀྱི་ཡོད། དེ་ནང་བཞིན་གྱི་གཞན་རླུང་གི་ནང་ལོགས་ལ་ཡ་བརྒྱ་ཆ་1འདིའི་ནང་ལོགས་ལ་རླུང་ག་རེ་ག་རེ་འདྲ་བོ་ཅིག་ཚུད་ཀྱི་རེད་ཞུ་བ་ཡིན་ན། རེད་བ། ཀར་བོན་འཚོ་རླུང་ཟུང་ལྡན་དང་མྱུག་རླུང་དང་དེ་འདྲ་མང་པོ་ཅིག་ཚུད་བསྡད་ཀྱི་ཡོད། ད་བརྒྱ་ཆ་ལ་མར་ཅིག་བལྟ་ཡོང་དུས་ཙ་ནས་ཀར་བོན་འཚོ་རླུང་ཟུང་ལྡན་དེ་ཧ་ལས་པའི་ཉུང་ཉུང་ཡོད་རེད། ཡིན་ན་ཡང་ཉུང་ཉུང་ཡོད་པ་འདི་གིས་ང་རང་ཚོ་གལ་ཆེན་པོ་མེད་པ་ཅིག་སྟོན་གྱི་ཡོད་རེད་ཞུ་བ་ཡིན་ན་དེ་འདྲ་རྩ་བ་ཉིད་ནས་མ་རེད་ར། རྩ་བ་ཉུང་ཉུང་ཅིག་ལས་མེད་པ་ཡིན་ན་ཡང་ང་རང་ཚོའི་སའི་གོ་ལའི་རླུང་ཁམས་ཀྱི་ནང་ལོགས་ནས་ཡང་གྲུབ་ཆ་གལ་ཆེན་པོ་གཅིག་ཆགས་ཀྱི་ཡོད་རེད། འདི་ཡང་གལ་ཆེན་པོ་ཆགས་དགོས་པའི་རྒྱུ་མཚན་ཅིག་མར་དྲངས་པ་ཡིན་ན། ང་རང་ཚོའི་སའི་གོ་ལ་ལ་ཡང་ཉི་མའི་ཚ་དྲོད་ཕོག་གི་ཡོད་རེད་བ། ཉི་མའི་ཚ་དྲོད་འདི་ཉར་ཚགས་བྱེད་ཡ་ལ་ཡང་ཀར་བོན་འཚོ་རླུང་ཟུང་ལྡན་གྱིས་ཧ་ལས་པའི་ཕན་ཐོགས་ཆེན་པོ་ཕན་གྲོགས་ཆེན་པོ་བྱེད་ཀྱི་ཡོད། རྒྱུ་མཚན་འདི་ལ་བརྟེན་བྱས་ང་རང་ཚོའི་སའི་གོ་ལ་འདི་དྲོ་སྐྱིད་ལྡན་པ་ཞིག་ཡོང་གི་ཡོད། དེ་ནང་བཞིན་གྱི་ཀར་བོན་འཚོ་རླུང་ཟུང་ལྡན་འདི་ང་རང་ཚོའི་གི་སའི་གོ་ལ་འདི་དྲོ་སྐྱིད་ལྡན་པ་གཅིག་པོ་ཆགས་པ་ཙམ་མ་ཡིན་པ། ད་དུང་འདི་གཞན་དག་རྩི་ཤིང་འདི་ཚོ་རིགས་ལ་ཡ་སྐྱེ་འཚར་བྱེད་ཡ་སྐྱེ་ཡ་དང་འཚར་ལོངས་བྱེད་ཡ་དང་དེ་འདྲའི་རིགས་ལ་ཡ་ཧ་ལས་པའི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད་བ། ད་འདི་ནང་བཞིན་གྱི་ང་ཚོ་གི་པར་རིས་འདི་ལ་གཟིགས་པ་ཡིན་ན། ཨ་ནི་འདི་ག་རེ་ཞུ་བ་ཇོ་མོ་གླང་མ་རེད་བ། ཇོ་མོ་གླང་མ་རི་རྩེ་ལ་ཡ་འཛེགས་བསྡད་རྒྱུ་གི་པར་རིས་གཅིག་རེད། ཇོ་མོ་གླང་མ་གི་པར་རིས་འདི་བཞག་དགོས་པའི་རྒྱུ་མཚན་ག་རེ་ཡིན། འདི་ནང་ལོགས་ལ་ཡ་གནད་དོན་གཅིག་འགྲེལ་བརྗོད་བྱས་ཡོད་རེད་བ། ད་ང་རང་ཚོའི་གི་རླུང་ཁམས་ལ་ཡང་རིམ་པ་མི་འདྲ་མི་འདྲ་ཡོད་པ་ནང་བཞིན་གྱི་ས་ངོས་ནས་མཐོ་ཚད་རིམ་པ་མ་འདྲ་ཡོད་རེད། འདི་ང་རང་ཚོའི་གི་མཚོ་ངོས་ནས་མཐོ་ཚད་རིམ་པ་མ་འདྲ་མ་འདྲ་མང་པོ་ཡོད་རེད་བ། ད་འདི་རིམ་པ་དམའ་ས་ནས་མཐོ་ས་ལ་འགྲོ་དུས་ཙ་ནས་ང་རང་ཚོའི་གི་ནམ་ཟླ་ལ་འགྱུར་ལྡོག་འགྲོ་གི་ཡོད་པ་དང་། དེ་ནང་བཞིན་གྱི་ཚ་དྲོད་ལ་འགྱུར་བ་འགྲོ་གི་ཡོད་པ་དང་། ཨ་ནི་རླུང་ཁམས་ཀྱི་གནོན་ཤུགས་ལ་འགྱུར་བ་འགྲོ་གི་ཡོད་པའི་ཕྱིར་ན་འགྱུར་བ་རིམ་པ་མང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཚོའི་གི་ས་ཆ་དམའ་ས་ལ་ཡོད་དུས་ཙ་ནས་མཁའ་དབུགས་འདི་སྟུག་པོ་ཡོད་རེད། ཨ་ནི་འདི་ནས་ང་རང་ཚོ་གི་མཐོ་ས་ལ་འགྲོ་བ་ཡིན་ན་མཐོ་རུ་མཐོ་རུ་འགྲོ་དུས་ག་ལ་མཁའ་དབུགས་འདི་ག་ཞུ་དགོས་རེད། ཉུང་དུ་ཉུང་དུ་ཉུང་དུ་འགྲོ་དགོས་རེད། ད་ཁྱེད་རང་ཚོ་གི་པར་རིས་འདི་ལ་དོ་སྣང་བྱས་ཡོད་ན་ར། ང་རང་ཚོ་གི་སའི་གོ་ལའི་གི་ད་ཇོ་མོ་གླང་མ་དང་ནི་ཟླ་བའི་སྟེང་ལ་ཡ་འགྲོ་མཁན་དེ་ག་དུས་ཡིན་ན་ཡང་ཁོ་རང་ཚོ་གི་རྒྱབ་ལ་ཡ་ག་རེ་འཁྱེར་གྱི་ཡོད་རེད། མཚོ་རླུང་གི་སྣོད་ཁུར་འགྲོ་གི་རེད། ད་ང་རང་ཚོ་གི་མཚོ་ངོས་ནས་ཡ་མཐོ་ཚད་ཆེ་རུ་ཆེ་རུ་འགྲོ་དུས་ག་ལ་དུས་ཚོད་གཅིག་ལ་སླེབས་དུས་ག་ལ་ས་མཚམས་གཅིག་ལ་སླེབས་དུས་ཙ་ནས་ང་རང་ཚོ་གི་མཁའ་དབུགས་འདི་ཧ་ལས་པའི་ཉུང་ཉུང་འགྲོ་གི་ཡོད་དུས་ཙ་ནས་ཉུང་དུ་འགྲོ་དུས། འགྲོ་བའི་རྐྱེན་གྱིས་ང་རང་ཚོ་དབུགས་འཐེན་ཡ་ལ་དབུགས་འབྱིན་རྔུབ་བྱེད་ཡ་ལ་ཧ་ལས་པའི་དཀའ་ངལ་འཕྲད་ཀྱི་ཡོད་རེད། ད་འདིའི་དཀའ་ངལ་འདི་ཚོ་མ་འཕྲད་ཡའི་ཆེད་དུ་ར། ཁོ་རང་ཚོ་རི་མཐོ་པོ་སྒང་ལ་འཛེགས་འགྲོ་མཁན་དང་ས་ཆ་མཐོ་པོ་ལ་འཛེགས་འགྲོ་མཁན་ཚོ་ག་དུས་ཡིན་པ་ཡིན་ནའི་ལས་ཁོ་རང་ཚོ་གིས་མཚོ་རླུང་གི་སྣོད་ཁུར་བྱས་འགྲོ་གི་ཡོད་རེད་ར། ལགས་སོ། དེ་ནས་ང་རང་ཚོའི་གི་ས་ངོས་ནས་ཡར་བལྟས་པ་ཡིན་ན་མཐོ་ས་ལ་ཡ་ར་ག་ཚོད་ཀྱི་མཐོ་མཐོ་འགྲོ་ན་དེ་ག་ཚོད་ཀྱི་ནི་དྲོད་ཚད་ཡིན་པ་ཡིན་ནའི་དམའ་རུ་དམའ་རུ་འགྲོ་གི་ཡོད་རེད། སའི་གོ་ལའི་གི་ངོས་སུ་ར་རླུང་ཁམས་ཀྱི་གནོན་ཤུགས་དེ་ཡོད་ར། ང་ཚོ་རླུང་ཁམས་ཀྱི་གནོན་ཤུགས་དེ་ཡོད་དུས་ཙ་ནས་གནོན་ཤུགས་ཀྱི་ཚད་དེ་ར་ས་ཆ་སོ་སོ་ལ་མི་འདྲ་མི་འདྲ་ཡོད། མ་འདྲ་མ་འདྲ་ཡོད་རེད། ཨ་ནི་ས་ཁུལ་ཁ་ཤས་ལ་རླུང་ཁམས་ཀྱི་གནོན་ཤུགས་དཔེ་མི་སྲིད་པའི་ཆེན་པོ་ཡོད་རེད། ས་ཁུལ་ཁ་ཤས་ལ་རླུང་ཁམས་ཀྱི་གནོན་ཤུགས་དེ་ཆུང་ཆུང་ཡོད་རེད། ད་རླུང་ཁམས་ཀྱི་གནོན་ཤུགས་ཡོད་རེད་བ། འོ་དེ་འགྲོ་སྟངས་དེ་ག་འདྲ་རེད་ལབ་ན། ད་ད་ལྟ་དེ་ལ་རི་མོ་ཞིག་གཟིགས་ཀྱི་འདུག་བ། འོ་འདི་རེད། རླུང་ཁམས་ཀྱི་གནོན་ཤུགས་དེ་H ནས་L ལ་འགྲོ་གི་ཡོད་རེད། དེ་ལབ་དུས་ཙ་ནས་རླུང་ཁམས་ཀྱི་གནོན་ཤུགས་ཆེ་ས་ནས་ཆུང་ས་ལ་འགྲོ་གི་ཡོད་རེད། རླུང་ཁམས་ཀྱི་གནོན་ཤུགས་དེ་ཆེ་ནས་ཆུང་བ་ལ་ད་འགྲོ་བའི་གི་བརྒྱུད་རིམ་ཅིག་ཡོད་རེད་བ། བརྒྱུད་རིམ་ལ་ད་འགྲོ་མཁན་ཅིག་ཡོད་རེད་བ། དེ་ལ་ཡང་ང་རང་ཚོ་གི་ལྷགས་པ་ལབ་ཀྱི་ཡོད་རེད། ལྷགས་པ་ལབ་ནས་ཞུ་དགོས་རེད། རླུང་མ་རེད། ཤེས་སོང་བ། དེ་ནས་ང་རང་ཚོ་གི་སའི་གོ་ལའི་གི་གྲུབ་ཆ་མཐའ་མ་དེ་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན་སྐྱེ་དངོས་ཁོར་ཡུག་སྐྱེ་དངོས་ཁོར་ཡུག་ལ་དབྱིན་སྐད་ཐོག་ནས་biosphere་རེད་བ། ད་སྐྱེ་དངོས་ཁོར་ཡུག་ལབ་དུས་ཙང་ནས་ང་རང་ཚོའི་གི་སྐྱེ་དངོས་རིགས་ལབ་ར་ད་སྐྱེ་ཡ་ཡོད་པའི་གི་དངོས་པོ་རིགས་ཚང་མ་ཅིག་འཚར་ལོངས་བྱུང་ས་སྐྱེ་འཕེལ་བྱེད་ས་གི་གནས་གཅིག་པོ་དེ་ཆགས་ཀྱི་ཡོད། འདི་གནས་གཅིག་པོ་འདི་ནང་ལོགས་ལ་ཡ་མཐུན་རྐྱེན་ཚང་མ་འཛོམས་བསྡད་ཡོད། མཐུན་རྐྱེན་ཚང་མ་དེ་ག་རེ་ཞུ་བ་ན་ས་ཁམས་རླུང་ཁམས་ཆུ་ཁམས་དེ་ཚོ་ཚང་མ་འཛོམས་པའི་གི་གནས་གཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་གི་སྐྱེ་དངོས་ཁོར་ཡུག་འདི་སའི་གོ་ལའི་གི་ཐུན་མོང་མ་ཡིན་པའི་གི་གྲུབ་ཆ་གཅིག་ལ་ངོས་འཛིན་བྱས་བསྡད་ཀྱི་ཡོད། ད་འདིའི་སྐྱེ་དངོས་ཁོར་ཡུག་ནང་ལོགས་ལ་ཡང་ང་རང་ཚོ་གི་ཆེ་ཆུང་མི་འདྲ་བའི་གི་སྐྱེ་ལྡན་སྣ་ཚོགས་གནས་ཀྱི་ཡོད་རེད། ཆེ་ཡ་ཡོད་གནས་ཀྱི་ཡོད་རེད། ཆུང་ང་ཡོད་རེད། འབྲིང་ང་ཡོད་རེད། ཁ་ཤས་མིག་གིས་མཐོང་ཐུབ་ཀྱི་ཡོད་པ་རེད། ཁ་ཤས་མིག་གིས་མཐོང་ཐུབ་ཀྱི་མེད་པ་རེད། ཁ་ཤས་གཟུགས་སྟོབས་ཆེན་པོ་ཡོད་རེད། ཁ་ཤས་གཟུགས་སྟོབས་ཆུང་ཆུང་ཡོད་རེད། ཁ་ཤས་ང་ཚོ་གི་འོ་འཐུང་སྲོག་ཆགས་འོ་མ་འཐུང་མཁན་རེད་ར། དེ་འདྲ་བྱས་བྱས་ང་རང་ཚོ་གི་སྐྱེ་དངོས་རང་ནང་ལོགས་ལ་ཡ་ཨ་ནི་དབྱེ་བ་ལབ་ན་རེད། ནང་ཚན་ཧ་ལས་པའི་མང་པོ་ཞིག་ཡོད་རེད། འདི་ནང་ལོགས་ལ་ཡ་ང་རང་ཚོ་གི་འགྲོ་བ་མི་དང་བཅས་པ་ལ་ཡོད་ར། ད་ང་རང་ཚོ་གི་མི་ཡན་ཆད་ནས་ཚང་མ་འདི་ནང་ལོགས་ལ་གཅིག་གིས་གཅིག་ལ་བརྟེན་བྱས་ཨ་ནི་ཁོར་ཡུག་འདི་ནང་ལོགས་ལ་གནས་བསྡད་ཡོད་རེད། ཁོར་ཡུག་ག་འདི་ནང་ལོགས་ལ་ཡ་སྐྱེ་དངོས་ཁོར་ཡུག་འདི་ནང་ལོགས་ལ་ཡ་འཚོ་གནས་བྱས་བསྡད་ཀྱི་ཡོད་རེད། ད་སྐྱེ་དངོས་ཁོར་ཡུག་འདིའི་ནང་ལོགས་ལ་ཡ་འཚོ་སྡོད་བྱེད་པའི་ད་ང་ཚོ་གི་སྐྱེ་ལྡན་མང་པོ་ཅིག་ཡོད་རེད་བ། འདི་གང་ཚང་ང་རང་ཚོ་གི་དབྱེ་བ་རྩ་བའི་ཆ་ནས་དབྱེ་བ་ཡིན་ན་འདི་ལ་ཡ་དབྱེ་བ་མ་འདྲ་གཉིས་ལ་ཕྱེ་བསྡད་ཡོད་རེད་བ། སྐྱེ་དངོས་ཁོར་ཡུག་ནང་ལ་གནས་བསྡད་མཁན་གྱི་སྐྱེ་ལྡན་དང་པོ་དེ་ང་ཚོ་གི་རྩི་ཤིང་གི་རིགས་སུ་ཡིན་པ་བྱས། གཉིས་པ་དེ་ང་རང་ཚོ་གི་སྲོག་ཆགས་ཀྱི་རིགས་ལ་ནི་དབྱེ་བ་གཉིས་ཕྱེ་བསྡད་ཡོད་རེད། ད་དེ་ནས་ང་རང་ཚོའི་གི་སའི་གོ་ལའི་གི་གྲུབ་ཆ་གཙོ་བོ་ས་ཁོག་བྱས། ཆུ་ཁམས་བྱས། རླུང་ཁམས་དེ་ཚོ་ཚང་མ་གཅིག་གིས་གཅིག་ལ་བརྟེན་ནས་གྲུབ་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོའི་གི་ཤིང་གི་ཅ་དངོས་ར། ཤིང་གིས་བཟོས་བཞག་རྒྱུ་གི་ཅ་ལག་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ཚང་མ་བཟོས་ལ་ཤིང་སྡོང་མང་པོ་ཞིག་ང་ཚོ་གཅོད་དགོས་ར། བཅད་ཀྱི་ཡོད་རེད་ད། ཤིང་སྡོང་མང་པོ་གཅོད་པ་ལ་བརྟེན་ནས་ས་ཆ་མང་པོ་ཅིག་ནང་ལོགས་ལ་ཡ་ས་ཆ་ཁ་ཤས་རེད་བ། ཤིང་སྡོང་ཧ་ལས་པའི་ཉུང་ཉུང་ཡོད་པ་བྱས། ས་ཆ་ཁ་ཤས་ནང་ལོགས་ལ་ཤིང་སྡོང་རྦད་ཁོ་ར་རྩ་མེད་འགྲོ་བ་བྱས་རེད་བ། དེ་འདྲ་བྱས་བྱས་ད་ང་རང་ཚོ་གི་ཤིང་སྡོང་རིགས་དེ་ཚོ་ཉུང་དུ་ཉུང་དུ་འགྲོ། རྩ་མེད་འགྲོ། དེ་འདྲའི་གི་རྐྱེན་གྱིས་ར། ཨ་ནི་ང་རང་ཚོའི་གི་རླུང་ཁམས་ནང་ལོགས་ལ་ཡ་འགྱུར་བ་ཤུགས་ཆེན་པོ་ཐེབས། གནམ་གཤིས་ཧ་ལས་པའི་ཚ་བོ་ཆགས། ཁོར་ཡུག་ལ་འགྱུར་བ་ཐེབས། ཆར་པ་དུས་སུ་མ་བབས། ཆར་པ་བབས་ས་ལ་རྦད་ཁོ་ར་ཆར་པ་མེད་པ་ཆགས། ནམ་རྒྱུན་མང་པོ་ཞེ་པོ་ཅིག་བབས་ཀྱི་ཡོད་ན་འདི་རྦད་ཁོ་ར་གྲངས་ཚད་དཔེ་ཉུང་དུ་འགྲོ། ཨ་ནི་སྐམ་པོ་ཐན་པ་ཆགས་བསྡད་ཡོད་ར། དེ་འདྲས་བྱས་བྱས་ད་གང་ལྟར་འདི་གིས་ང་རང་ཚོ་ག་རེ་སྟོན་གྱི་ཡོད་རེད་ལབ་པ་ཡིན་ན། ང་རང་ཚོའི་གི་སྐྱེ་དངོས་ཁོར་ཡུག་འདི་ནང་ལ་ཡོད་པའི་གི་ས་ཆུ་རླུང་ཚང་མ་གཅིག་གིས་གཅིག་ལ་ཡ་འབྲེལ་བ་ཡོད་པའི་གི་གནས་སྟངས་འདྲ་བོ་ཅིག་སྟོན་གྱི་ཡོད། ང་རང་ཚོའི་གི་ཤིང་སྡོང་འདི་ཚོ་གཅོད་འབྲེག་བྱས་པའི་རྐྱེན་གྱིས་ང་རང་ཚོ་ཤིང་སྡོང་མེད་པ་ཆགས་ཡ་འདི་དཀའ་ངལ་གཅིག་རེད། ཤིང་སྡོང་ཉུང་དུ་འགྲོ་ཡ་འདི་དཀའ་ངལ་གཅིག་རེད། འདི་ལས་གཙོ་ཆེ་ཡ་འདི་ཤིང་སྡོང་འདི་ཚོ་རྩ་མེད་འགྲོ་བའི་རྐྱེན་གྱིས་ང་རང་ཚོ་གི་རླུང་ཁམས་ཀྱི་ནང་ལོགས་ལ་ཡ་ནམ་ཟླ་འགྱུར་ལྡོག་འགྲོ་ཡ་རེད། རླུང་འཚུབ་ཡོང་ཡ་རེད། ཁོར་ཡུག་ལ་གནོད་སྐྱོན་ཐེབས་ཡ་རེད། དེ་འདྲས་བྱས་བྱས་དཀའ་ངལ་དུ་མ་ཅིག་བཟོས་བསྡད་ཀྱི་ཡོད། ང་རང་ཚོའི་གི་སྐྱེ་དངོས་ཁོར་ཡུག་འདིའི་ནང་ལོགས་ལ་ཡ་ཡོད་པའི་གི་ས་རེད། ཆུ་རེད། རླུང་རེད། དེ་འདྲའི་མང་པོ་ཅིག་ལ་ཡ་གཅིག་ལ་གནོད་སྐྱེལ་བ་ཡིན་ན་རང་བཞིན་གྱིས་ར་གཞན་གཅིག་ལ་ཡ་གནོད་སྐྱེལ་གྱི་ཡོད་པ་དེ་ང་རང་ཚོ་གི་ཁ་གསལ་བོ་སྟོན་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་གི་རང་བྱུང་ཁམས་ཀྱི་ཆ་ཤས་གཅིག་ལ་ཡ་ཕོག་ཐུག་བཏང་བ་ཡིན་ན། དེ་དང་འབྲེལ་བའི་ཆ་ཤས་མང་པོ་ཅིག་ལ་ཡང་ང་རང་ཚོ་གིས་གནོད་སྐྱེལ་གྱི་ཡོད་པ་དེ་ཤེས་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། འདི་དོ་སྣང་གནང་བའི་ཐོག་ནས་ར། དོ་སྣང་བྱས་པའི་ཐོག་ནས་ཨ་ནི་སྐྱེ་དངོས་ཁོར་ཡུག་དེ་ལ་ཡང་ང་རང་ཚོ་གིས་བདག་གཅེས་བྱེད་ཡ། བདག་པོ་རྒྱག་ཡ་ར། སྲུང་སྐྱོབ་བྱེད་ཡ་འདི་ཧ་ལས་པའི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད། སྐྱེ་དངོས་ཁོར་ཡུག་ལ་གཏོར་བཤིག་བཏང་པ་ཡིན་ན། སྐྱེ་དངོས་ཁོར་ཡུག་ལ་ཡང་གནོད་པ་བྱེད་ཡ་གི་ལས་ཀ་ཅིག་བྱེད་ཀྱི་ཡོད་ན། འདི་ཕྱོགས་གཞན་ཅིག་ནས་བཤད་སྟངས་བྱས་པ་ཡིན་ན་ར། འདི་སོ་སོ་ལ་གནོད་པ་བསྐྱལ་བ་དང་གཅིག་པ་རེད་ལབ་དགོས་ར། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོའི་གི་སྐྱེ་དངོས་ཁོར་ཡུག་འདི་ང་རང་ཚོའི་གི་གནས་ས་ཡིན་དུས་ཙང་ནས། བསྡད་ས་ཅིག་ཡིན་དུས་ཙང་ནས་ར། མི་རིགས་ཙམ་མ་ཡིན་པའི་གི་སྲོག་ཆགས་དང་རྩི་ཤིང་ཚང་མའི་གི་གནས་སའི་གི་ཡུལ་ཅིག་ཡིན་དུས་ཙང་ནས། དེ་ལ་ཡང་ང་རང་ཚོའི་གི་གནོད་པ་ཐེབས་པ་ཡིན་ན། གནོད་པ་སྐྱེལ་མཁན་དེ་འདྲ་ཡོད་པ་ཡིན་ན། འདི་ཚོ་རིགས་ང་ཚོ་འགོག་ཐབས་བྱེད་ཡ་དང་། སོ་སོ་གི་ངོས་ནས་གནོད་པ་སྐྱེལ་གྱི་ཡོད་པ་ཡིན་ན། འདི་ཚོ་རིགས་དེ་ཉུང་དུ་གཏོང་ཡ་དང་མེད་པ་བཟོ་ཡ་དང་ར། འདི་ཚོ་ཧ་ལས་པའི་གལ་ཆེན་པོ་རེད། གལ་སྲིད་ད་འདི་གི་བརྒྱུད་ནས་ད་ང་རང་ཚོའི་གི་སོ་སོ་ལ་ད་གནོད་སྐྱེལ་གྱི་ཡོད་པ་བྱས་ར། འདི་མ་ཡིན་པའི་གི་ཁོར་ཡུག་འདི་ནང་ལོགས་ལ་ཡ་སུ་སུ་འཚོ་གནས་བྱེད་ཀྱི་ཡོད་རེད། འདི་ཚོ་ཚང་མ་ལ་ཨ་ནི་གནོད་སྐྱོན་ཐེབས་ཀྱི་ཡོད་པ་འདི་ང་རང་ཚོའི་གི་ཧ་གོ་ཡ་གལ་ཆེན་པོ་རེད། ད་འདུག་སེ་བྱས་ནས་ང་རང་ཚོའི་གི་སློབ་ཚན་འདི་མཇུག་སྒྲིལ་བ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་།